ཨ་མ་ཚ་ཁྲེད་རེད་སེ་སར་ད། ཤ་ལྐོག་སར་ད་ཁྱེད། ག་ར་ད། མཚམས་མཚམས་ན། ཡ། ད་ད་མགོ་ལ་སྣུམ་ག་འདི་བྱུག་ཤི་ད་ད། མགོ་བཀྲུས་ཡིན་པ་འགྲོ་སྣུམ་གྱི་མགོ་བཀྲུས་ཡོད་འགྲོ་ཆུ། གི་སྐྲག། ད་བྱུག་པ་ཙམ་གྱིས་ད་ཐོ་ཆེ་ལས་ད་ཁ་བྱུག་ད། ལུང་སྟོན་འཁྲུག་པ་རྒྱབ་ཐེན་ཆོ་མི་ད་ཧ་པ་ཚ་ར་ར། ཁ་བྱུག་ད། མ་ཇ་བུར་རེད་མ་ཇ་བུར། ཀོ་ཆེ་ཨ་མ་མགོ་ལེ་ལེ་ལེ་ཡ་མགོ་ལེ་ལེ་ད་ར་ཡ་ཁྱོད་རང་མགོ་རྡོག་རྡོག་མེད་ད་ལ་ཏུ་མགོ་རྡོག་རོ་མགོ་རྡོག་རྡོག་ཡིན་ཏེ། སུ་པ་འདི་མགོ་རྡོག་རྡོག་རྡོག་རོ། ཀོ་ཆེ་ང་ད་ཁྱི་ཤོར་ད་འདི་ནང་འདི་འདྲེར་ཁོ་ཚོ་འགྲོ་ས་ད་ཁྱི་ནང་ལོགས་ཤོར་ས་ད། ད་ཤོར་བས་མ་ཤོར། ལ་ཏུ་ལ། དེ་མ་ནི་པི་ལན་འདི་ག་འདི་ཡག་པོ་སྐྱེས་ཤི་དེ། ད་པེ་ཤ་ཞུ་ལི་གི་ལ་བར་ད། ད་པེ་ཤ་ཞུ་ལེ་སར་ད་བུམ་བུམ་ལེ་སར་ད། ཧ་ལོ་དེ། ད་འདྲེར་གི་ང་མགོ་ལ་སྣུམ་བྱུག་དེ་ཤ། ཁ་ཅིག་ལ་མགོ་ལ་ལྐོག་ཤི་ཨིན་དེ་དུ་འདྲེར་མཐོང་ཡོད་ཡོད་དེ་ངས་མཐོང་ས་འདྲེར། ལྐོག་ཤི་ཡོང་ཆ་སྙིང་རྗེ་དོ། ལྐོག་ཤི་དེ་ཁ་ཅིག་ནས་སླེབས་འོ་ར་འདྲེ། ཨ་ཡ་མགོ་ཚོས་མི་འདུག་ཁ་ཤས་ནི་མགོ་ཆུ་ཤ་ད་འོ་མ་ལ་ཁ་ཤས་ནི་ཀོན་ཌི་ཤི་ནར་འདི་ག་སུ་ལོ་དངོས་གནས་ལ་བར་དང་ཧ་གོ་མེད་ཧ་གོ་ཆེ། རྣམ་པ་ཚོ་ཡག་པོ་ཧ་གོ་ངེས་ཡོད་ན་ར་དངོས་གནས་ག་རེ་ཡིན་མིན་ཧ་གོ་ངེས་ཡོད་ན་ར་ལ་རོ་ཆེ་ལ། རྫུན་མ་རྫུན་མ་རོ་མ་ལ་ལོ། དེ་འདིར་མ་ཚ་དྲོ་ཆེ་འདུག་ཨ་ནི་འདྲེར་གྱི་སྙིང་རྗེ་མགོ་ལ་ཆུ་བུར་དུ་ར་ཡིན་ནས་ད་དུང་ངས་འགྲིག་མི་འདུག་ལ་རླུང་བསྟན་གྱི་ཡོད་ཨ་ཞེ་ན་པས་ད་དེང་སང་ད་འདི་བྱེད་མེད་ད་ཡང་སྙེ་མ་ངས་འདི་མང་པོ་བྱེད་ཡོད་ཨ་སྙིང་རྗེ། ད་མགོ་ལ་མགོ་ལྐོག་ཤི་མཐོང་བར་ཁོ་རང་གི་ཡ་རྡོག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 ་ར་ད་ཀོ་ཡར་ད་ལོ་འདྲེར། ཡག་པོ་བྱས་ནས་གཙང་མ་ཡག་པོ་བཟོས་ནས་གཙང་མ་ཡག་པོ་ཆགས་ཐུབ་ན་ངས་ཁྱོད་རྔན་པ་སྤྲད། ཚ་མ་ཐུབ་ན་རྔན་པ་སྟེར་མ་རེད་ད། སང་ཉིན་ནས་མགོ་བཀྲུས་དུས་ལྐོག་ཤི་ཚང་མ་དེ་ཁར་བསྡད་འགྲོ། འདི། ང་ཅི་ང་ཁ་མ་ཐུབ་ཚོ་ཏོ་དེ། ད་དེ་ན་ད་ཏིས་ཅིག་ད་འདི་ག་ཧ་གོ་ར། དེ་ལོ་ངོ་མ་ཧ་གོ་གོ་མ་ར། ག་འདི་བཟོ་གོ་མེད་ད་ཧ་གོ་གོ་མ་ར། ག་ལེ་རི། དེ་ན་ད་ཁ་ཅིག་ལ་གོ་སྣུམ་ཏུས་བླུགས་ནས་བཞག་ར། ཤ་ནོར་ཏིས་ཐུམ་འགྲོ་གི་འདུག་མ། ཨ་ནི་རྗེས་ལ་ལྐོག་ར། མེན་ཁར་ལ་བ་འདྲེར་ཀི་མ་ལ་ཨིན་ཏི་མང་པོར་ད་འདི་ཀི་མ་ལ་ད་དང་པོ་ལྟ་ནས་བླུགས་ད། ཕེ་ངས་ལྐོག་ཤི་ཡོད་མེད་འདོད་མེད། སྔོན་འགྲོ་རེ་སྙིང་རྗེ། དེའི་གུང་སེ་ག་དུས་ལས་ནས་ཡ་ངེད་ཀྱི་ཡ་མགོ་ལ་ལྟ་ཡ་བྱུག་བཅུ་བ་བྱེད་ཡོད་ད། ང་ཡིན་ན་ཤེས་ན་མ་ཤེས་ནས། སྐྲ་ལ་ཨ་འདི་བྱས་ད་བཅུག་འགྲོ་ཞིག་གཅིག་ང་འདྲེ་སྐྲ་ལག་པ་འཆང་ཡ་དགོས། ཨ་ནི་རྗེས་ལ་ང་ཧེར་སྤ་བྱེད་དགོས་བསམ་སི་ར་ཡ་ཧེར་སྤ་ངའི་འདྲེ་ལ་བྱེད་རོགས་བྱེད་ད་ལན་པ་ད་ཧང་མ་དུས་ཚོད་བཟང་པོ་ཞིག་ལེན་ན་ཨ་ནི་ང་ག་རེ་ཧེར་སྤ་ལ་ན་ག་རེ། ང་ཧེར་སྤ་ངས་ཁྱོད་རང་ལབ་ཀྱི་ར་ཁྱོད་རང་བྱེད་ཅིག་གྱུར། ཡང་བྱས་མེད། ཁ་ཅན། ཡག་པོ་ཆགས་མ་ཆགས་ཅིག་རེད་ང་བྱས་མེད། ཨོ་བོར་ཤོད་ད་ཁ་ད། ཡང་མིན་ན་པ་སངས་ལི་ར་ཕྱིར་ད། ད་གཅིག་རེད་ད། ཨ་འདི་རོ་ཆུ་རེད་ད་དེ། ཀོ་ཆུ་དེ་ཤི་ཉིན་ཆེ། སུམ་མདོར་བྱུག་པ་བྱུག་ནས། སུམ་མདོ་བྱས་མེད་ད། ང་རང་ཧེར་སྤ་ཀི་རིམ་ཡོད་འོང་འདི་ལས། ཀི་རིམ་མེད་ན་ང་སུམ་མདོ་བྱས་འགྲོ་ར། ད་འདྲེར་གི་ང་ལ་ཨེ་འདྲས་མ་སཱཇ་བཏང་ཚང་མ་བྱེད་རེད་ཀོ་ལ་ཚང་མ་ཀོ་བྱེད་རེད་རྣམ་པ་ཚོ་ནི་ལྟ་ཡི་རེད་བྱེད་རོགས་བྱེད། ཨ་འཇུལ་ཏིང་ཏིང་བྱུང་མ་རེད། ང་འདི་བསྟན་གྱི་ན་ཅི་ད་དེར་ད་འདྲེར་གར་ས་དེར་ད་གར་ས། སྐྲ་གང་ཞིག་སྔོན་མ་འདུག་ཀ་ལར་འདྲ་མི་འདྲ་བཏང་འདིར་དོ། པ་སངས་དང་ཁོ་རང་གཉིས་འདུག་འདིར་གཅིག་གཅིག་ལ་ཡ་ར་སྤྲེལ་ཟིན་འདིར་ང་འདུག་འཛམ་བུ་གླིང་ན་ང་རང་གཉིས་འབའ་ཞིག་ཅོག་པོ་འབའ་ཞིག་བཏང་གོ་མ་ར། ཁྱེད་རང་གཅིག་གཅིག་ལ་ཡ་ར་སྤྲེལ་ཟིན་ཁྱེད་རང་གཉིས་གཅིག་གཅིག་ལ་ཕར་འདི་ཡང་འདི་ནུ་བུ་གཅིག་གཅིག་ལ། ག་ཅི་མ་བྱེད་ཡ་ཡ། ཏག་ཏག་པར་རིས་འགྲོ་རྩེ་ར་འདི་བྱེད་དགོས་ཡ་ཁྱེད་རང་གཉིས་འོང་འདི་ལས། ག་ཅི་མ་བྱེད་ད་ད་མི་མི་ཚེ་གཅིག་པ་ཤོད་མར་སྐྱིད་པོ་བཏང་བར་མ་རེད། སྐྲ་ལ་ཀ་ལར་བྱོས་རང་མ་བྱེད་མ་ཤི་སོང་ན་བྱེད་རང་མ་རག་ནི། འོན་བསམ་བཏང་ཡ་ལ། མ་ཤི་ངེས་ནི་སྐྱིད་པོ་བཏང་ཡ་ལ། ཡ་ཡ་ཨ་བསྟན་དེ་ཆོ་ཐ་ན་ནང་ལག་པ་ཚ་དེ་ཤོད་ད་ད་དེ་ནང་ཞབས་བརྟན་འགྲོ་དེ་ར། ཁ་ལག་ཅིག་བཟོ་ཡ་ཅིག་ད་དེ། ཧ་ཡང་ཚ་བོ་གང་ཁྱེད་ས་ད་ད་ལག་པ་ཡོད་ཚ་དེ་ཤ་བ་ཡ། རྣམ་པ་ཚ་བསྟན་དེ་ཆོ། ཨ་མ་ཚ་ཁྲེད་རེད་སེ་སར་ད། ཤ་ལྐོག་སར་ད་ཁྱེད། ག་ར་ད། མཚམས་མཚམས་ན། ཡ་ཆང་རྒྱག་འོ་མ་རེད་དེ། ཆང་རྒྱག་ཡོད་ས་ད་དེ་ང་དེ་དེ་གང་ཐོག་རོ་སྐམ་བྱས། ཨ་མ། ཀོ་ཤི་ངོ་མ་ཚིག་བརྒྱབ་ན་ད་ཡག་ཉུང་ཉུང་ཞིག་འདྲི་ཡ། ད་ད་མགོ་ལ་སྣུམ་ག་འདི་བྱུག་ཤི་ད་ད། མགོ་བཀྲུས་ཡིན་པ་འགྲོ་སྣུམ་གྱི་མགོ་བཀྲུས་ཡོད་འགྲོ་ཆུ། དེ་སྐྲ་དཀར་གྱི་དུ་ཀོ། ཀོ། ཉི་མ་ང་སྐྲ་དཀར་བྱས་མེད་ད་ད་དེང་སང་སྐྲ་དཀར་སྐྱེ་བ། ཀྱི་མ་ལ་ཡི་སྐྲ་དཀར་སྐྱེ་ཤི་སྐྱེ། འདི་འདི་འདི་བྱེད་འདི་འདི་བྱེད་སྐྲ་མགོ་ནི་ཀིང་མ་ནས། འདི་ཁྱེར་ད། ཡོ་སོ་ཉི་མ་ཚེ་ཤི་ར་ད་ཡ་ཡ་ལྐོག་ཤི་ཉུང་ང་འདུག་ལ་སི་ཡ། སྐྲ་རྒྱུག་ཤི་ཤི་ད་ད་ད་ཤི། ཤིག་སྒྲུང་རྒྱ་འགྲོ། ཤིག་ད་ཡོད་མ་རེད་ད་ལོ་ཀོ་ཤི། སྣུམ་ཡོད་ཆུ་གང་ཅི་མ་ཅི་སྐྲ་ད་ད་ཨ་མ་སྐྲ་བཀྲུས་རྒྱུ་རོ་ཆ་སི་ད་ད། ད་ཆུ་བ་ཙམ་གྱིས་ད་ཐོ་ཆེ་ལས་ད་ཁ་ཆུ་ད། ལུང་སྟོན་འཁྲུག་པ་རྒྱབ་ཐེན་ཆོ་མི་ད་ཧ་པ་ཚ་ར་ར། ཁ་ཆུ་ད། མ་ཇ་བུར་རེད་མ་ཇ་བུར། ཁ་སྦྱོར་ད། འདི་བ་གང་འདི་བྱས་ཡོང་། འདི་ག་ན་འོ་འདི་འོ་འདི་ད་ང་འདི་བྱས་ཡས་ཉུ་གུ། འདི་བྱས་ར་ཡང་བཀའ་བརྒྱུད་ཅི་ད་ཡོད་རེད་ཡང་། གཅིག་པར་ནི། ཁྱོད་ཡ་སྤུས་དག་པོ་མི་འདུག་ཡ་ང་འགྲོ་མི་འདུག་ངས་ཁྱོད་ར་ག་འདྲ་བྱེད་དོ་དྲི། ཡ། ཁྱོད་ང་གཉིས་གོ་འགྲོ་སྐྲ་སྐྲ་ཏུ་ད། སྐྲ་སྐྲ་མ་ལྟ་སྤྱི་བཏང་གི་སྤྱི་བཏང་གི་སྐྲ་གཅིག་པོ་མ་ལྟ། ལས་ཀ་ག་རེ་བྱེད་ན་ཡི་ལས་ཀ་ག་རེ་བྱེད་ན་ཡི་ལས་ཡོད་ལས་འདྲེ། ལས་ཀ་ག་རེ་བྱེད་ན་ཡི་ཁྱོད་ང་ཏིབ་ཤིང་གི་དང་པོ་ལ་ད། འབྲེལ་བ་མི་འདུག་དང་པོ་ང་ཏིབ་ཤིང་གི་ཡོད་ལ་ད། ཀུ་ཤི་ད། གང་ཀུ་ཤི་གང་ཀུ་ཤི་ཏིབ་ཐུང་མ་སོང་། སྐྲ་ཏུ་ད་ཡི་ཤི། འཁྲུག་པ་འཁྲུག་པ་ཨ་ཡི། སྐྲ་ནི་ཨ་འདྲི་རིང་པོ་འདུག་རོ། འདི་ག་ནི་སྐྲ་ཤང་ཤང་རོ་ཅིག་བཟོས་ར་ཡ་འདྲི་ཡ་ད་འདི་ཕར་ནི། འོ་ད་ཡན་ལ་ད་ཡན་ལ་ད་ཡན་ལ་ད་ཡ། སྐྲ་དཀའ་ངལ་ད་ཁོ་དཀའ་ངལ་དཀའ་ངལ། ཤང་ཤང་བཟོས་རོ། ཌའི་ལོག་ཅིག་སྐྲ་ཤང་ཤང་བཟོས་ཚར་ཡང་བསྡམས་ནི་ཤ་ཅིག་ཡང་སྐྲ་ཏིས་ཅིག་བསྡམས་ནི་ཤ་ཅིག་ར་ཨ་འདྲི་རོ་ཅིག་ཅིག་དོ་ཡ་ད་ཁ་ལ་བར་ད་དེ་སྙེ་མ་རོ་ཅིག་ཁུམ་གུ་དོ། ཡང་ལ་ཡང་ང་སྐྲ་སྙེ་མ་ཁུམ་ཡ་སྐྲ་དེ་དེ་ཅིག་ཅིག་ལ་ཡ། ཁྱོད་པེ་ཤ་ཕང་གི་དེ། ང་པེ་ཤ་ཕང་གི་ད་མ་རེད། ཨ་ནི། པེ་ཤ་ཕང་གི་ད་མ་ཤི་ནས་ལས་སྐྲ་བཟོ་ཡ་ན་ཅི་དང་མི་ལ་འཇུ་དགོས་འཇུ་ལ་བདག་པོ་དགོས་ཡོད་ལ་ཁྱོད་བདག་པོ་མི་འདུག་ཨ་ནི། ད་ཀུ་ཤི་བདག་པོ་རྒྱལ་ཡོད་ཀུ་ཤི་ཁ་རེ་ཚ་ཚ་བོ་གི་ལ་ང་སྐྲ་བསྡམས་དེ་སྐྲ་ལེན་དེ་འོ་རེ་ང་། ཚ་བོ་པེ་ལས་དུ་གི། ཡོད་མ་ད་སི་དོ། ཙི་མ་ཡིན་གོ་ནས། ཡུལ་ཚ། གཅིག་གཉིས་གསུམ་གསུམ། ཡག་ཤོས་དེར་ཁྱེད་རང་སྐྲ་སྦ། སྐྲ་གཏུབ། གཏུབ་གོ། མགོ་རིལ་བཟོ་ད་ཡ། མགོ་རིལ་བཟོ་མགོ་སོབ་ད་ཡག་ཁྲལ་ཁྱེད་རང་ལ་ཡག་ཡོད། མགོ་ད་སོབ་ད་ཡག་ཁྲལ་ད་འགྲོ་གོ། ཀུ་ཆི་དེ་མགོ་ལེ། ཀུ་ཆི་ཨ་མ་མགོ་ལེ་ལེ་ལེ་ཡ་མགོ་ལེ་ལེ་ད་ར་ཡ་ཁྱོད་རང་མགོ་རྡོག་རྡོག་མེད་ད་ལ་དུ་མགོ་རྡོག་རོ་མགོ་རྡོག་རྡོག་ཡིན་གི་དེ། སོ་པ་འདི་མགོ་རྡོག་རྡོག་རྡོག་རོ་ཀུ་ཆི་ང་མགོ་ཡག་ཁྲལ་ད་འགྲོ་ཀུ་ཆི། མགོ་ལེབ་རེད་ཤི་ལོ། མགོ་ལེབ་ནས་སོབ་ད་ཡག་ཁྲལ་ཁྱོད་རང་ད་ཡག་ཡོད་ཀུ་ཆི། ཀུ་ཆི། ང་གཉིས་གན་རྒྱ་སོན་དུར་གེ་དུར་གེ་འུ་ལི་དུར་གེ་དུར་གོ་མ་དུར་གོ། ཀུ་ཆི་ཁྱོད་ད་གན་རྒྱ་སོ་མི་ད་ཧན་ད་ང་རང་མགོ་རྡོག་རྡོག་ཡིན་པ། ཁྱོད་སྐྲ་ད་ག་སོ་སྦ་ད་ར་ངས་དེ་སྐྲ་དོ་སྦ་ད་ར་ཨ་ནི་ང་གཉིས་སྐྲ་དུར་ར་ཨ་ནི་དེ་རྗེས་ལ་ད་ང་གཉིས་སུ་ཐོབ་ན་དོ། སྐད་ཆ་འདྲ་མི་འདྲ་ལ་འཁྲུག་པ་ཡ་འགྱུར་སར་ད་ཀུ་ཆི་ཁ་ཚུམ་ད། འགྲིག་སྟ་དེ་བ་ཧང་སྟ། ར་ཡ་ཡང་སྐད་ཆ་མང་པོ་བཤད་ཡ་ཡ་ཡག་པོ་ཆགས་ད་ཡ་འགྲིག་ད་མགོ་ད་སྤྲི་གོ་འགྲོ་ཆ་ཤི་ད། མོ་པེ་གོ་ལ་ནི་ཨེན་འདི་བོར་དུ་ཐོན་སི་ད་བབ་རེ། ད་དེ་ནེ་པཱལ་གི་ག་དྲིན་དེ། ཨ་ཙ་ཙ་དེ། ད་ད། པེ་གོ་ལ་ཡ་ཡ་དེ་འདིར་འདི་ཐང་ཏིང་རེད་ཡ། ཨ་ནི་སྤུ་གུ་དེ་ཚོ་ཕུཊ་བོལ་རྩེ་ག་མང་ཐལ་ལེ་དོ། ཐང་ཏིང་ལ། ཝ། ཝ་ཨུ་ཏྲ་སི་ལིང་འཇམ་པ་རོ་ཆགས་སོང་། ཁོ་རང་ཆུ་སྐྱོར་སོ་ཏེ་རེ་གི་ཆེ་ཆོ་ག་འདྲི་རོ། ཨོ་ད་ཀུ་ཤི་ད། ཆེ་ངེ་ར་ཆེ། ཁྱེད་སྐྱེ་མེད་ང་རོ་རང་སོ་ཏེ། ངས་སོ་ཏེ་སོ་ཏེ་མ་རེད་ལབ་དེ་ལབ་མི་འདུག་ངས་སོ་ཏེ་མ་རེད་ལབ་མི་འདུག་ངས་ཁྱོད་ལབ་ད་ནི། ཡ། ང་ཁྱོད་ང་ལབ་ད་ནི་ཁྱོད་ཡག་པོ་བྱེད་ངས་དྲང་པོ་ཤོད་ར་ངས་ཁ་ལས་ལབ་ཡག་པོ་དེ་གཅིག་བྱེད་མི་འདུག་མ་རེད་ངས་ཁ་ལས་ལབ་ཡ། ཁྱོད་ང་ལབ་ད་ལབ་ད། ད་ཁ་སང་དེ་ཏིས་ཁུ་ད། ཤམ་ས་ཤ། སྐྲ་འདི་ཅི་འདི་ཚོ་མ་ཅིག་ལབ་གི་ཡ། ཡག་པོ་བྱས་བྱེད་མི་འདུག་འདི་ཅི། ངས་ཁ་ལས་ལབ། ངའི་ཁ་ལ་བ་ལ་རྟག་པར་འབྲེལ་ལོས་དང་ང་ཁྱོད་འགྲོ་རང་སོ་ཏེ་རེད་ལོས་ལ་འབྲེལ་ལོས་གཅིག་པ་གཅིག་རྐྱང་ལོས་ད་ལོ་ཁྱོད་ང་འགྲོ་རང་སོ་ཏེ་རེད་ལོས་ང་འགྲོ་བུ་མོ་རང་མ་རེད་ལོས་ངས་ཡག་པོ་དང་གཅིག་གཅིག་འདི་རོ་ལ་ཡི་མེད་ད་སྤྱི་བཏང་གི་ང་རང་གཉིས་པ་ར་ལ་གི་ཡོད་ར་འབྲེལ་དུ་ཤེས་ཀྱི་ཡོད་ར་འོ་འདི་ང་འགྲོ་རང་མ་ངོ་ནི་ལས་འབྲེལ་ང་ཁ་ཚ་ནས་ར་རེད། ཁྱོད་ང་འགྲོ་རང་མ་ལ་ད་ཨ་ཚ་ར་ར་ཡི་ར་ཡིན་ནས་ང་འགྲོ་རང་སོ་ཏེ་རེད་ང་ཁོང་པོ་ཤོང་རེད་རེད་མི་རེད། རེད་རེད་རེད། དེ་དེ་ན་མ་འགྲོ་ཚ་ཉོ་ལེ་ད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 ེ། ཡ་ར་ཡ་ནི་ཨེ་ན་ཁ་ནི་ཨོ་རེད་ལ་འདྲེ། དངོས་གནས་ནས་འདྲེ་ང་འགྲོ་རང་སོ་ཏེ་རེད་ང་ཡི་འདྲེ་འགྲོ་རང་སོ་ཏེ་རེད་བསམ་གི་འདུག་ང་ཡི་མི་ལ་ཡོད་འདྲེ་དེ་མི་ལ་ཡོད་ན་གང་ཤེས། ང་འདྲེ་རང་ནི་སོ་ཏེ་འགྲོ་ལ་ཡོད་ན་གང་ཤེས་ང་ད་ལ་ཡོད་ད་ཡ། འདྲེ་དང་ལའོ་མ་ར། རེད་ང་ཁ་སྐད་ཅིག་ལབ་གོ་མ་ལོ། ད་ད་རེད་ཡ། གོ་ལ་ཁ་རེད། མི་ལ་མི་ལ་ལབ་ཡ་དེ་གལ་ཆེན་པོ་མ་རེད་ད། སོ་སེམས་པ་ན་དགོས་ཡ་དེ་གལ་ཆེན་པོ། འདི་ད་རེད་ཡིན་ན་བེ་ལེགས་ཡོད་ད། མི་གར་མ་ལ་མི་གི་མི་ཚེ་དེ་བསམ་བློ་ཡག་པོ་བཏང་ན་ད་བསམ་བློ་ཡག་པོ་བཏང་ན་ང་གཉིས་ཕར་ཚུར་ཀི་ལོ་ཡང་ཆ་ཟེར་ན་དེ་གི་ཁྱོད་ང་རང་སོ་དེར་གི། ཨོ་ལེས། ཡ། རྣམ་པ་སུ་ལ་ལོ། དེ་རེད་ཤི་རྒྱ་པེ་གོ་ཚང་མ་སྣུམ་ཆུ་ཤི་ད་པེ་གོ་སྐྲ་ཀི་ཀིར་ད་ས་ཉིན་ནི། ཚོ་ཚང་ཉེ་བས་རེད་ཤི་རྒྱ། གོ་ད་ཆུ་ཆུ་ཤི། པེ་གོ་ཚང་མ་ད་སྣུམ་ཆུ་ད། ལ་ཐོ་ཆེ་ཡོད་མ་རེད་ད་ཀམ་ལིན་འདི་ཡོད་རེད་ཟེར་ར། གོ་ནས་ཤི་ཤི། པི་དག་པོ་ཅེ་མིན་ད་འདྲེ་རང་དེ། དེ་མ་ར་ཤི། ལུང་ཟེར་ཤི་ཁོ་ལ་ད། ཧམ་པ་ད་ཡ་མི་ལེར་ད་བ་ལ་ཀ་མེན་ཁྲིད་ད། ང་ད་ཡོད་ཧམ་པ་ས་བོ་ཟིར་ད་ང་སྐད་བཤད་སྟངས་ཁོ་ར་ཨིན་དེ་རེད་ཡོད་དྲང་པོ་ཤོག་ད་ན་མ་རུང་བྱེད་ཡོད་མ་རེད་མ་རེད་འདྲེ། རེད་རེད། ན་མ་རུང་བྱེད་ཡོད་མ་རེད་ད་ཨིན་དེ་རེད་རེད་འདྲེ་ཡོད་མ་རེད་ར་འདྲེ། ང་ད་ཁ་ཁོ་ར་ཨིན་དེ་ཡིན་ད་ལོ་དྲང་པོ་ཤོག་སུ་མཉམ་ཤི་ན་ཨིན་དེ་རང་རེད། ཡིན་ནའི་ང་ཡ་ཁ་སང་པོ་རོ་ད་མེད་མི་ཚུ་སྐད་བཤད་ན་ཕ་ཤེས་པ། བི་ཌིའོ་ནང་ད་འབོར་ཤོས་ཡོད་ཚོར་ད། རེད་ལན་དེ་ཡོད་མ་རེད་ད་ལས་བྱུང་། ཡ་ད་ཏིང་གི་ཏིང་བྱེད་ད། ད་ཡག་ད་ཆགས་ད། ད་ཤམ་བུ་ད་ཡོད་ཧ་གོ་སོང་ད། ང་ཤམ་བུ་ད་ཡོད། ང་ནམ་རྒྱུན་ནས་ཡ་སྣུམ་བྱུག་དུས་ཤམ་བུ་གཉིས་མང་ད་ལ་གསུམ་བྱུག་ད། ད་རེས་ད་ཤམ་བུ་ལྔ་བྱུག་བྱུག་སར་ཁ་ཅིག་ལས་ད། མགོ་སྐོར་བ་ཡོད་ཤུགས་ཀྱང་སྣུམ་ཁོ་རང་ཡོད་བཀྲུས་སོ། ཤམ་བུ་ལྔ་ད་བྱུག་ཡོད་སོ་ད། ཤམ་བུ་བཙོང་ན་ཁོ་རང་ཉོ་ཡ་རེད་ད། པ་ནི་ཤི་མེན་བི་དེ། ར་དེ། ཤམ་བུ་བཙོང་ན་ཁྱོད་རང་ཉོ་ཡ་ར། ཨ་མ། འདྲ་པར་ག་ཚོད་དགོས་རེད། ཁྱོད། འདྲ་པར་ལྔ་ཉོས་ནས་བཞག་རོགས། ཡ། ཁྱོད་ཚ་ལྔ་བྱུག་ཡ་ཡིན་ལན་པ་ངས་འདྲ་པར་ལྔ་ཉོས་ནས་བཞག་ཡ་ལགས་ད། འདི་བི་ག་ར་ཀི་ལོ་1་ཅིག་ཡོད་དོ། ཡ་ཡ་ཨོ་ཀེ། ཆུན་པོ་དེ་ལ། ལགས་ད་ད་པོར་ཤི། རྗེས་ལ་འདྲེ་རོགས་ཆགས་ར་ནི་གཡུག་ལོག་ཌསི་བིན་ནང་ལ། ཨ་མ་ད་ཚང་མ་བ་ཉ། ཡ། ཨ་ཏིང་ནི་ཆུ་བཱའི་བཱའི་ཚང་མ། 2 hours later. ཨ་ནི་ལ་ཁ་ལག་རང་ཚོ་ཞལ་འདོན་སྐྱོར་མཁན་ཚང་མ་ཨ་ནི་འགྲོ་སི་ར་སོ་སོ་ནང་དེ་ཀོ་ཀོ་ག་འདྲ་དེ་ཤི་ད། ཁ་ལག་སྒུག་དེ་ད་མོ་མོ་ཨ་ཅི་ཁ་ལག་སྒུག་དེ་ཀོ་ཀོ་དེ་ཁ་ལག་སྒུག་དེ་ད། མོ་མོ་ད་ད་ཁ་ལག་སྐྱོན་ནི་བཞག་ད་དེ་ད་ཁྱི་ག་འདྲ་སྒུག་དེ་ཤི་ཀུན་ཅོ། ཨ་ཅེ། ཁྱི་ག་འདྲ་སྒུག་དེ་ཤི་ཤི། དེ་ག་འདྲ་དེ་ཨ་ཅི། དེ། སིམ་པ། ཁ་ལག་སྒུག་དེ་ད་ཁོང་ཚོ་ཁ་ལག་སྒུག་དེ། ད་ཁྱི་ཤོར་ད་འདི་ནང་དེ་འདྲེར་ཁོང་ཚོ་འགྲོ་ས་ད་ཁྱི་ནང་ལོགས་ཤོར་ས་ད། ད་ཤོར་བས་མ་ཤོར་མ་ཐེ། ཚོར་ར་ད་ད། ཀོ་ཀོ། ཀོ་ཀོ་ལི་སི། མ་ཐེ་མ་ཐེ་མ་ཐེ་མ་ཐེ། དེ། རེད་རེད། ད་གང་ཤོར་ས་ད་གང་ཤོར་ས་ད། མ་ཤོར་མ་ཤོར་ཀོ་ཀོ། ད་ད། ཁོང་ཚོ་ཨེ་འདི་སྡུག་ཅག་ད་ད། ནང་འཛུལ་ག་སྐྱོར་ད་ད་སྒོ་གཅིག་ཕྱེ་ད་འཛུལ་ད་ད་ཤི་ན་ཚ་ཁྲེ། བ་བ་རེ་ད་ད། ད་ཀོ་ཀོ་ནང་ལོགས་འགྲོ་སོ། ནང་ས་ཀོ་ཀོ་ལས་མི་འདུག་ད་དེ་ཀོ་ཀོ་ལས་ས། ཀོ་ཀོ་ལས་ས་དེ་ད་ནང་མ་ཐེ་མ་ཐེ་མ་ཐེ། ཀོ་ཀོ་ཐེན་འདི་ན། མ་ཐེ་མ་ཐེ་མ་ཐེ་ལེ། ད་ད། ཨ་འདི་སྤྱོད་པ་འདུག་གེ་དེ། དེ། ད་དེ་དྲི་མ་སྣུམ་འགྲམ་ལ་བྱེད། ཚ་རེ་དོན་མ་ས་དེ་དེ། རྨོ་མོ་གི་ཁྱི་ཁ་ལག་ད་ད། ཁྱི་ཁ་ལག་ཨེ་འདི་ཤར་ད་དེ་ཚང་མ། དེ། ད་ཁོང་ཚོ་ཟན་ཏེ་ས་དེ་ཁོང་ཚོ། སྒུག་དེ་ཤར་ད་ཨ་མ་ཤི་ན་ཚ་ལ་ཀོ་ཀོ། ཨོ་ངས་ཁྱིམ་ད། ཀོ་ཀོ་མ་ཐོན་ལན་ད་ངས་མ་ཅི་ཐོན་ད་མོ་མ་འགྲུག་ར། ད་མོ་མ་འགྲུག་ར། ད་ད་ཁྱི་མ་ཐོན་འགྲུག་ཁྱི་མ་ཐོན་གིར་ཏེ། ཏེ། པོར་ད་ཡ་ཁ་ལག་ཟ་ཡིག་མར་ད་ཏེ་ཤ་ན་ཡ། ཁོ་ཚོ་ཚང་མ་སྒུག་སྟེ་ཡོད་ཏེ་ཁྱི་ཚང་མ། ཏེ་མོ་མོ་ཡིན་ཏེ་ཁྱི་ཡང་ལེད་ད། ད་ཁོ་ཚོ་ཐ་ལིང་ཁོ་ཏེ། ཁོ་ཚོ་ཟ་ཡིག་མར་ད་ཏེ་སྒུག་སྟེ་ཡོད་ཏེ། སྤྱོད་པ་ཡག་པོར་ད་ཡང་ཀེ་ཀོ་ཀོ། ཡ་ཡ། ཐ་ལིང་གཅིག་ཏེ་ད། གཅིག་ག་འདི་རེད་མོ་མོ་ཆུང་བུ་འདི་རེད། མོ་མོ་ཁྱི་ལ་བགོ་བཤའ་ཁ་ལག་བགོ་བཤའ་ཡག་པོ་རྒྱག་གི་ད། ཀོ་ཀོ་ལ་མང་དྲགས་དེའི་ཁྲ་བོ་ཡ། དེ་ཀོ་ཀོ་ལ། ཁོ་ཅི་རེད། ཁོ་རང་རེད་ཡིན་གྱི། ཁོ་རང་རེད་ལ་སིམ་པར་ཤི། ཕ་ཡི་ལྟ་འདི་ཤི་ཀེ། ཤ་རག་མ་སྟོང་དུ་རོ་ཅིང་སར། ཤ་དེ་མང་རེད་ལྟས་དོ་དེ། ཁྱོད་རང་ལ་ཤ་དེ་ལྟས་དོ་དེ། ཁོང་ཚོ་སོང་ད་དེ་མི་གཞན་པ་ཁྱི་ལ། མི་གཞན་པ་ཁྱི་ལ་ལྟ་དེ་ཤི། དེ། ཕ་ཡི་ས་ཡིན་དོང་དུ་ཤི་དེ། མི་ས་ཡིན་དོང་དུ་ཤི་དུ། དེ། ཁྱི་གཞན་པ་དེ་སྒུག་དེ་ཤི་དེ། སྙིང་རྗེ་མོ་མོ་ལི་སི་སྒུག་དེ་ཤི་སྙིང་རྗེ། ལི་སི་ད་ཨ་མ་ཀོ་ཏེ་ཁར་དེ་ལ་ཀྲུ་ད་དར་སི་ཡ་དེ་ཤི་ཀེ། ཏིས་གང་ཡིན་ཁྱེན་ལ། ལ་ཀྲུ་ལ། དེ། ཁྱི་གསུམ་ཆ་ས་དེ་གསུམ་ད། ཨ་ད་ཁོ་ད་མང་ཁྲལ་དུ་ད་ཁོ་ཤི། ད་དེ་པ་རིལ་དེ་ཊེ་གར་སྙིང་རྗེ། ཊེ་གར་ནམ་རྒྱུན་ནས་འོག་འགྲོ་གོར་ཡ་ཕོ་སང་ཚོ་མཉམ་འགྲོ་གོར་ད་ད་རིང་དེ་ལྷག་ཤི་དེ། ད་རིང་དེ་ལྷག་ཏོ། ཨ་ནི་ཉི་མ་གཉིས་འགྲོ་སི་ར་ཡ་གནམ་གཤིས་ཏིས་ཡག་འགྲོ་སི་ཡ་འདི་ངལ་ད་ཆར་པ་རྒྱག་རྒྱག་རྣམ་པ་ཚོ་མཐོང་ཡོད་རེད་ཡ་འདི་ངལ་ལ་ང་ཚོ་གི་ནང་སའི་དེ་མ་ག་དེ་ཆ་ཤི། དག་པ་ཨེ་འདི་ཤི་ན་ཚོ་དོ་ཡ། འོན་ཏེ་ད་གནམ་གཤིས་ཏིས་ཡག་འགྲོ་ཤ་ཨ་དོག་ལོ་ཡིན་ནའི་ཏིས་ཅིག་སྐམ་སི་ཡ་ཡག་པོ་འདུག་ད་ཆར་པ་ཏིས་མ་རྒྱག་ན་ཡག་པོ་རེད་ཤི་འདུག་ཨ་ནི་ཡང་འོན་ཏེ་འདི་རོ་ཅིག་རེད། ད་ ད་ད་རེས་ཁྱེད་ལ་ཨ་ནི་ཁ་ལག་ཨེ་འདི་ཚ་བོ་སྟེར་སོང་རྨོ་མོ་གིས། ནམ་རྒྱུན་རྟག་པར་ཨེ་འདི་རོ་ཞིག་སྟེར་གོ་རེད་ཡ། སྙིང་རྗེ། ཨ་ནི་ཀོ་ཀོ་ནག་རི་འདི་ལ་ཡ་པིས་མང་ང་ཡོད། ཁ་ལག་མང་ང་སྤྲད་ཡོད། ཁ་ཅིག་ན་ན་ར་ཁོ་སྙིང་རྗེ་ཁ་ལག་མང་ང་ཟ་ཡོད་ན་ནི་ར་སྙིང་རྗེ། རྨོ་མོ་ཡོང་འདི་འདི་ཕྱིར་ཁ་ལག་སུ་མང་ང་ཟ་ན་འོ་འདི་ལ་མང་ང་སྤྲད་ཡོད། ཀྱ་ཀྱ་རེད་མོ། ད་རྨོ་མོ་ཡ་ད་ག་འདི་བསྡད་ཤི་དེ། ཁ་ལག་བསྟན། སྙིང་རྗེ། ངེད་ལ་ཡ་ཡ་ཀོ་ཀོ་ལ་ག་འདི་བླུགས་སོང་རྨོ་མོ་ཡི། ཁ་ལག་ད་ཚང་མ་ཟ་ཚར་ར། ད་རྡོག་རྡོག་གཅིག་པོ་ལྷག་ཤི། ད་ག་འདི་སྒྲུབ་ནི་ཟ་ཞེ་ན་ལ་དཀོན་མཆོག་གསུམ་ཁྱེད་དེ་ད། དེ་མི་སྲིད། ཚང་མ་ཟ་ཚར་དེ་སྟོང་རེ་རེ་དེ། ད་དེ་ད་ཁོ་ད་འཁྱམ་གེར། ད་ཁོ་ཟ་ཚར་རེད། ཨ་མ་དེ་རིང་མོ་འགྲོ་ག་ཤུགས་རྒྱག་ཤི། A few moments later. དེ་མ་ནི་པི་ལན་འདི་ག་འདི་ཡག་པོ་སྐྱེས་ཤི་དེ། ད་པེ་ཤ་ཞུ་ལི་གི་ལ་བར་ད། ད་པེ་ཤ་ཞུ་ལེ་སར་ད་བུམ་བུམ་ལེ་སར་ད། ད་རང་ང་ཡ་ཡ་གོ་ཁྲུས་ཚ་སི་ཨིན་ད་ཁྱི་དེ་ཚོ་ཕར་ཁྲིད་འགྲོ་ཡིན་ར། འདྲེར་གི་དང་པོ་ཨིན་ལ་སི་ར་ཡ། སྤང་ཅིག་འདུག་ལ་སི་ཡ། དེ་ཁྲམ་དེ་ལ་འདུག་ཞིང་ཁ་ཅང་སྤང་དཔེ་ཡག་པོ་འདུག་ལ་སི་ར། ཨ་ནི་འུ་དལ་ཅིག་འགྲོ་ཡིན། ནང་ཁྲམ་ཁོ་རང་ཡོད་རེད་ཡ། རྨོ་མོ་ཁྲིད་འགྲོ་ཡིན། རྨོ་མོ་དང་ཨ་ནི་ཁྱི་དང་ཚང་མ་ཁྲིད་འགྲོ། ཁྱི་དེ་ཚོ་ཚོགས་པ་ཅིང་པ་དང་བཏང་འགྲོ་ཆིག་ར། འོ་འདི་ཏག་ཏག་ང་འགྲོ་ཡ་ཡིན་ར། གནམ་གཤིས་གྲང་ཁྲེ་ཐ་ན་འདི་སྒོ་ཞིག་སྤྲུལ་ར། ཨ་ནི་སོ་ཏྲ་ཞིག་ཁྱོན་ཨ་ནི་རླུང་བུ་ཨ་ནི་འདི་ཞིག་ཚོགས་ཀྱི་རྣམ་པ་ཚོར་སྟོན་འོང་ར། རླུང་བུ་ལྟ་ཞིག་ཁྱོན་སྙོམས་པར་ཞིག་རླུང་བུ་ཨ་ནི་ཞིག་ད་ལྟ་དེ་ཤིང་སྡོང་མི་འདུག་ཤིང་སྡོང་བ་དེ་མ་གཏོགས་ཨ་མ་ཧུར་ལ་ནི་སྐད་རྒྱག་ལྟ་ཞིག་ན་ཚ་ཁྲེར། ཀོ་ཀོ། ཡ་ད་ཡང་ཅིག་འགྲོ་སོང་ཟེར་ར་ཡ། ཆར་པ་སིབ་སིབ་རུ་ཞིག་རྒྱག་གི་ཆུ་ཅིག་ད་ཡང་དེ། ཆར་པ་རྒྱག་ཆུ་ཅིག་ད་འགྲོ་ཡ་མི་འདུག་རྨོ་མོ་ཀེན་སལ། ཀེན་སལ་བྱས་སོང་ཡ། ཤེ་ད་ཧང་མ་ཆར་པ་རྒྱག་ས་རེད་བསམ་བསམ་འགྲོ་ཞིག་འདུག་ད། ཆར་པ་མ་རྒྱག་ན་ངས་དེ་ཕ་སྤང་དེར་ཁྲིད་དགོས་བསམ་ས་ད་མི་འདུག་ད་ཆར་པ་རྒྱག་ས་རོ། ཡ་ཡ་རྣམ་པ་ཚོ་ལྟོས་ངན་ལྟོས་བྱུང་མ་རེད། ད་ལྟ་ང་སེམས་པ་ནང་གཅིག་བསམ་དེ་ཞུ་ཡ་ཡ། ག་རེ་བསམ་སི་ལབ་བས། ཤི་ཡ་བསམ་སི་ད་ངེད་ཀྱི་འདྲེར་ལ་ཡ་པྲེང་ཅིག་བཟོ་བསམ་སི་ར། ང་པྲེང་བི་ཌིའོ་ཅིག་བཟོ་ངེས་གྲུག་འདུག་ཡ། ད་ག་འདྲ་ཆ་ཡོད་མེད་ཧང་མ་སི་ཡ། བཟོ་ཡ་གི་ང་ཐབས་ཤེས་བྱས་ཡ་དྲང་པོ་ཤོག་ར། ཨ་ནི་རྣམ་པ་ཚོ་གལ་སྲིད་ཡ་པྲེང་བི་ཌིའོ་འདི་ལྟ་ངེས་གྲུག་ན་ཨ་ནི་བ་ལ་ཡིན་གཅིག་མིན་གཅིག་ཀ་མེན་ཊི་སྟེར་རོགས་བྱེད། ཨ་ནི་པྲེང་འགྲོ་ལ་འབྲི་རོགས་བྱེད་དེ་ར། ཨ་ནི་ངེད་ཀྱི་འདི་ཆུ་མ་རེད། ཞེ་ད་ང་ཡ་པྲེང་ད་བྱེད་ངེས་འགྲོ་གྲུག་འདུག་ར། མི་ཡ་ཅིག་པྲེང་མང་པོ་ལྟ་ཡ། འོ་འདི་ད་པྲེང་འགྲོ་བྱེད་ངེས་འགྲོ་འཕྲོ་དེ་ཞུ་ཡ། འོ་འདི་རྣམ་པ་ཚོ་ཨ་ནི་ཡིན་གཅིག་མིན་གཅིག་ཀ་མེན་ཊི་ནང་ལ་པྲེང་བྱེད་ངེས་ད་ལྟ་ངེས་འགྲོ་ན་ཨ་ནི་ཡིན་གཅིག་མིན་གཅིག་ལབ་རོགས་བྱེད། ཨ་ནི་འདི་ལ་སྤོ་ཡ་ང་པྲེང་བྱས་ར། ཞེ་ད་ང་པྲེང་ད་བྱས་མེད། པྲེང་ད་ལྟ་བར་འདི་བྱེད་མ་མྱོང་འགྲོ་རེད་ཡ། ཨོ་ད་དེ། ད་འདི་ངེད་ལ་ཡ་ཁར་འདི་བརྙན་ཐུང་འདི་ཡ་པད་ཁོ་ར་མཇུག་བསྡུ་ཐུབ་མ་སོང་ཡ། མཇུག་བསྡུ་ཐུབ་མ་སོང་། ད་མཇུག་བསྡུ་ཡ་ཆེད་དུ་ལས་ར། ཨ་ནི་ཁ་ལ་ད་འདྲེར་གི་ང་ལ་ཡ་སྐྲ་ལ་ཨ་ནི་ཁ་ལ་སྣུམ་འགྲོ་བྱུག་ས་ཡ། སྣུམ་དཔེ་མང་པོ་བྱུག་ཤི་ར། ང་ཡི་དྲང་པོ་ཤོག་ར། ཤམ་པུ་ག་ཚོད་བྱུག་ཡིན་ད། ད་ལྔ་ད་བྱུག་མེད་བཞི་བྱུག་ཡིན་ད་ལོ། ཤམ་པུ་བཞི་བྱུག་ཡིན་ར། ད་འདི་ད་སྣུམ་ཡག་པོ་ལག་ཤི་དྲང་པོ་ཤོག་ར། ཡག་པོ་ད་དཔེ་བྱུག་ཤ། ཨ་ནི་འོ་འདི་ཐུགས་རྗེ་གནང་ལ་ཡ་ར། ཨ་ནི་ཤམ་པུ་ཡོད་མང་པོ་རྫོགས་ད་ལོ། ཤམ་པུ་དཔེ་མང་པོ་རྫོགས་ད་ལོ། ཨ་ནི། འདི་མཉམ་དུ་ཡ་ད་ག་ལ་ཡིན་ན། རྣམ་པ་ཚོ་ཚང་མ་ཡ་ཨ་ནི་ང་ཡི་གཉིས་ད་ཕར་ཚུར་ད་ག་ལོར་མ་སཱ་ཇི་བཏང་སྐྲ་འདི་འདི་བྱེད་དུས་སྐབས་སུ་ཨ་ནི་ཕར་ཚུར་སྐད་ཆ་རོ་མང་པོ་བཤད་དོ་ཡ། ཨ་ནི་འོ་འདི་སྐད་ཆ་འདི་ལ་ཨ་ནི་ང་ལ་ཨ་ནི་ག་རེ་མ་བྱེད་ལ་ཡ་རེད། སེམས་པ་ན་མ་ཤར་རོ་བྱེད། སེམས་པ་ན་སེམས་པ་ན་ར་ཡ། འདི་ང་གཉིས་ད་ག་སེ་ང་རང་ཡིན་ད་ད་འགྲོ་སྟངས་ར་རྟག་པ་དོ། ཨ་ནི་འགྲོ་སྟངས་ཤིག་ད། ཇཇ་མ་བྱེད་རོ་ཇཇ་མ་བྱེད་རོ་བྱེད་ལ་ཡ། ད་ང་ཨིན་ཇི་གི་ཤིང་མེད་ཡ། ཨིན་ཇི་ཡག་པོ་མེད་ཡ། ཇཇ་མ་བྱེད་རོ་བྱེད་ལ་ཡ་ར། ཡང་ག་དེ་མེད་ཡ། སོ་སོ་ཡང་ཁྱེད་རང་ཚོ་བྱེད་ངེས་འཕྲོ་ན་བྱེད་ར་ད་ཡ་ཡ། कोई बात नहीं ना, कोई बात नहीं ལབ་ཇོ། ལབ་ད། कुत्ता भौंकते रहते, हाथी चलते रहते ལབ་ད། འོ་འགྲོ་རེད་ཡ། ད་ཁ་ཏ་ཡོད་མ་རེད་ཡ། འོ་འདི་ད། ཁྱི་སྐད་རྒྱག་རྒྱག་པ་འདི་རེད། གླང་ཆེན་འགྲོ་འགྲོ་བ་འདི་རེད། འདི་ཀྱི་མ་ང་གཉིས་དོན་འགྲོ་རེད། འདི་ཚོ་ལ། འོ་དེ་འདི་རོ་ཆི་རེད་ར། ཨ་ནི་རྣམ་པ་ཚོ་ད་ད་རེས་ང་ཨ་ནི་བརྙན་ཐུང་འདི་དེ་ག་ཙམ་ཡིན། གལ་སྲིད་རྣམ་པ་ཚོ་སྣང་བ་འགྲོ་བ་ཡིན་ན་ཨ་ནི་ག་བྱས་རེད། Like, share, comment ཚང་མ་སྟེར་རོགས་གནང་། ཨ་ནི་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་གནང་། ཨ་ནི་ཚང་མ་ལོ་ལ་ good night, bye bye. ཚེ་རིང་། འདི་མཇུག་མ་གི་བརྙན་ཐུང་ནང་མཇལ་ཡོང་། ང་ཚོ་འདི་གོང་གི་བརྙན་ཐུང་རྣམ་པ་ཚོ་ལྟ་འདོད་ཡོད་ན་འདི་རྒྱབ་རྗེས་ལ་བཞག་གི་ཡིན། རྣམ་པ་ཚོ་འདི། འདི་ག་ཀི་ལིག་བྱེད་རོགས་བྱེད་ལས་ཅོ། འདི་ག་ཀི་ལིག་བྱེད་རོགས་བྱེད་ཞུ། ཡ་ཡ། Okay, bye. ང་འཛམ་གླིང་སྟེང་ན་སླེབས་དུས་ངའི་ཕ་མས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད། བུ་ང་སློབ་གྲྭ་ནང་ལ་བསྡད་དུས་རྒན་ལགས་ང་ལ་གསུངས་བྱུང་། ང་ཚོ་རེ་ཕིའུ་ཇི་རེད།